ང་དཀའ་ངལ་ལབ་ན་ད་ཡ། ཞུ་ཞུ་ད་འཕྲད་མ་མྱོང་ནང་ཆུང་ཤོས་བྱས་ཨ་ནི་གཅེས་ཕྲུག་འདྲ་བྱས་ནས་ད་ཨ་ཅག་རྒན་པ་ཡིན་ན་རེད་ཅོ་ཅོ་ཡིན་ན་རེད། ཐ་ན་སོ་སོ་སྤུན་ཀྱག་ཆུང་ཡིན་ན་རེད་ད་དཔེ་བྱམས་པོ་བྱེད་ཀྱི་ཡོད་ད། ཡིན་ན་ཡང་ད་ཆུང་ཆུང་ཡིན་དུས་སྐབས་སུ་ད། དཀའ་ངལ་ཡོད་ཡོད་ད་ཡོད་ར་ཆུང་ཆུང་ཡིན་དུས་སྐབས་སུ་ད་ང་འགྲོ་ཡིན་ན། བློ་ཁོག་ཞེ་དྲག་མེད་ར་ཡ། ངོ་མ་ད་ཕ་ཡུལ་སྐོར་ཞིག་དགོས་ད། ཕ་ཡུལ་སྐོར་ཞིག་དགོས་ར་ཡ། ང་ཕ་ཡུལ་ཡིན་དུས་སྐབས་སུ་དེ་སོ་སོ་བློ་ཁོག་ཞེ་དྲག་མེད་དུས་སྐབས་སུ་ཁ་ཤས་སོ་སོ་ལོ་ཚད་གཅིག་པ་ཡིན་ན་དེ་འདྲའི་བརྙས་བཅོས་བྱེད་མཁན་དེ་འདྲ་འདུག་ཨ་ཡ། དེ་འདྲའི་ང་དཀའ་ངལ་མང་པོ་འཕྲད་མྱོང་ར་ད་ང་ལ་ལས་མེད་ད་དེ་ཚོ་ཡོད། སུ་སུ་ཡིན་མིན་ན་དེ་ན་བས་དེའི་དཀའ་ངལ་ང་ལ་ཤུགས་ཆེན་པོ་འཕྲད་མྱོང་ཡོད། ཨ་ནི་ད་ཕ་ཡུལ་ལ་ད་དེ་དཀའ་ངལ་གཅིག་བྱས་རྒྱ་གར་ལུང་པ་སླེབས་ཚར་ཡི་རྗེས་ལ་ར། དེ་བས་སུ་བས་ང་ཆུང་ཆུང་ར། དཀའ་ངལ་འགྲོ་དེ་ལ་དཀའ་ངལ་ཆེ་ཤོས་ག་རེ་འདྲ་འཕྲད་ཟེར་ལབ་ན། ཀ་ལོར། ང་ཚོ་ད་ང་འགྲོ་ཡིན་ན་ད། དཀའ་ངལ་ག་རེ་འཕྲད་ཟེར་ལབ་ན་ནི་སོ་སོ། རྒྱགས་པ། ཧོ་མ་རྒྱགས་པ་ཡིན་དུས་སྐབས་སུ་ད། ལས་རྒྱགས་པ་ཡོད་དང་ཧང་སང་རྒྱགས་པ་ཡོད་ར། རྒྱགས་པ་ཡིན་དུས་སྐབས་སུ་ཧང་སང་རྒྱགས་པ་ཡིན་དུས་སྐབས་སུ་ད་དེ་འདྲའི་གཞས་འཁྲབ་ཡ་ད་གཅིག་པ་མོ་ཡིན་ང་ཆུང་ཆུང་གཞས་འཁྲབ་ཡ་དེ་ན་དགའ་བོ་ཡོད། གཞས་འཁྲབ་ཡ་དེ་འདྲའི་ཅིག་ཚོད་ན་ད། འདོད་པ་ཞུ་ཞུ་ཡོད་རེ་བ་འགྲོ་ལབ་ར་སོ་སོ་རེ་བ་འདོད་པ་འགྲོ་ཞུ་ཡོད་དེ་ཡིན་ན་ཡང་། ད། དབྱིན་ཇི་རུ་བྱས་བྱས་ད་དེ་གཟུགས་པོ་སྐམ་མ་རྣམ་པ་ཡག་ག་འགྲོ་དུ་མོ་ལ་ས་དེ་ནང་བཞིན་གྱི་བྱས་ནས་ད་མ་ཚུད་ཡིན་འདྲ་བྱས་ནས་མང་པོ་བྱིན་ད་མིག་ལྟ་བདེ་དགོས་ཡ་ཅིག་ཡོད་རྟག་པ་ཞིག་ལག་པ་བསྡམ་མི། ལག་པ་བསྡམ་མི་ཞིག་ཆེ་བ་དེ་དེ་རྐྱང་ཆགས་སོང་ད་ག་བྱས་ནས་མ་བྱས་ན་ཨ་ནི་དེ་ད་ག་རང་ཆགས་སོང་ཨ་ནི་གཉིས་པ་དེ་ང་ག་ལ་ཡིན་ལ་བ་ད། ད་མདོར་བསྡུས་ན་ང་གཉིས་ག་རེ་ཞིག་ལབ་པ། བརྙས་བཅོས་བྱས་དེ་གཅིག་རེད་ཤག་ར། མོ་ད་ངས་རོ་དེ་འགྲོ་རེད་ད་ཤུགས་ཆེན་པོ་བྱུང་ཡོད་མ་རེད་ད་ང་གཉིས་བཀའ་དྲིན། ནང་མི་སྤུན་མཆེད་བཀའ་དྲིན་ར་ཡ། ད་ཨང་ཀི་དྲུག་པ་དེ་རིག་གཞུང་གི་ད་ཧ་ལ་ཧང་སང་ཡ་ཅིག་ཡ། Culture Shock ལ་ཨིན་ཇི་ན་དེ་གང་ཞིག་ར། དེ་མུ་མཐུད་འགྲོ་ཡ་ར། བྱས་ནས་ད་ང་དང་པོ་དེ་ང་ཁ་ལག་ཐོག་ནས་ང་དཔེ་ཧང་སང་སོང་། ཁ་ལག་ད་ནི་དཱལ་བཟོས་ཡ་ཅིག་ཡ་ང་ད་མིག་མཐོང་མ་མྱོང་ང་ཚོ་ཕ་ཡུལ་ལ་ཡིན་ན། དེ་ང་ཚོ་ག་རེ་སྤྲིག་རེད། རྟ་དང་། རྟ་དང་ནི་སེམས་ཅན་ལ་ནི་སྤྲིག་རེད་ཐུག་ད་སྐྱུར་མ་འགྲོ་བཟོས་ད་ད་དེ་ལ། ཐུག་པ་འགྲོ་སྤྲད་ད་འགྲོ་ལ་རེད་ད་རེད་ད། དེ་ལས་དེ་མི་ཚོ་ཟ། ད་དེ་ཡིན་པ་ཆ་ཤ་ཡ་མི་ཚོ་ལག་པ་ནི་ན་རི་ནི་ཟས་དོ་ཨང་ང་ཚོ་ལག་པ་ཟ་ཡ་མཐོང་མ་མྱོང་ར། རྩམ་པ་ཟ་ཡི་ལག་པ་དེ་ངོ་ཡོད་ས་རེད། གཞན་པ་ཁ་ལག་མང་ཆེ་ཡ་ནི་ཡིན་གཅིག་མིན་གཅིག་ད་ཐུག་ཐུག་མ་ཡིན་ན་རེད། ཨ་ནི་གཞན་པ་དེ། ད་ག་རེ་ན་བེད་སྤྱོད་བཏང་ནས་ད་ཟས་ཡོད་ནམ་ཡོད་དེ་ལ་ཨེ་འདྲས་ཟ་བ་དེ་གཅིག་བྱས། ཨ་ནི་གཉིས་པ་འདི་ད་རྒྱ་གར་ལུང་པ་སླེབས་ཚར་རྗེས་ལ་ར། རྒྱ་གར་ལུང་པ་སླེབས་ཚར་རྗེས་ལ། མི་དེ་ཚོ་ཁ་ནས་ཅིག་ཁ་ནས་ཟ་ཡ་དེ་ཚོ་ཧང་སང་ཟ་ར་ངོ་མ་དྲང་མོ་བཤད་ན་ཅིག་ཁ་ལ་འབུ་རུ་ཅིག་ཟ་བསྡད་དེ་བསམ་ཟ་དེ་ག་ལ་མོ་མོ་རུ་རེད་ད་ང་ཤེས་ཀྱི་མ་ར་ང་ཚོ་དེ་མཐོང་དེ་མཐོང་མ་ར། དེ་ཅིག་བྱས་ནས་དེ་ནས་ཡང་དེ་ལ་སྤྲང་པོ་དེ་ཚོ་ད་སྤྲང་པོ་མི་སྤྲང་པོ་ལས་དེ་ཞེ་དྲག་ཏག་ཏག་ཞིག་ད། དཔེ་བྱས་ན་ཚོ་ངོ་མ་ད་སྙིང་ཞུ་རྗེས་ལྟར་ད་དེ་འདྲའི་བྱས་ན་ཚོ་ཅིག་ཡོད་ཅིག་བྱས་ན་ཚོ་སློང་སྟངས་ང་ཚོ་ཕ་ཡུལ་འགྲོ་ན་ཅིག་ཟ་གཏོང་ཡ་འགྲོ་སློང་ཡ་འགྲོ་དེ་འདྲའི་དེ་འདྲ་བྱས་ན་ཚོ་མཐོང་བ་ཡིན་དེ་ལ་ཅིག་འཁྲབ་ཅིག་ཞུ་ཅིག་བྱས་ད་དེ་ཅིག་བྱས། ཨ་ནི་གཉིས་པ་དེ་ནི་རྒྱ་གར་དེ་ཚོ་བུད་མེད་དེ་ཚོ་ཡང་དུག་ལོག་གོན་སྟངས་དེ་ཚོ་ཅིག་ཡང་ཕ་ཡུལ་དང་མ་འདྲ་བ། དུག་ལོག་གོན་སྟངས་དེ་ཚོ་མ་འདྲ་བ་ཞིག་མཐོང་། ཨ་ནི་སྒོ་གང་ལ་འདྲ་ཁྱི་འགྲོ་ཡ་དེ་ཚོ་ད་གསར་བ་ཞུ་རེ་བྱེད་ང་དེ་མ་ཟད་གསར་བ་འགྲོ་རེ་བྱེད། ཨ་ནི་འདི་འགྲོ་རེ་བྱེད་ད་ཡོད་ད་མང་པོ་ཡོད་དེ་ན་ད་དེ་ཧ་མཚམས་ཆ་བཞག་ར་ང་། ད་ན་ང་ཡི་གཅིག་པ་གཅིག་ཡར་ཁ་ལག་ཧང་སང་སི་ཡོ། ང་ཚོ་ནེ་པཱལ་ནི་བལ་ཡུལ་ནི་ལྡི་ལི་ཡོང་ཙམ་པ་ཨ་མ། མི་ཚང་མ་ཡོ་ལག་པ་ཁ་ལག་ཟ་ནི་བྱེད་དེ་ཤག་ང་ནི་ཧང་སང་སི། ཡང་ཁ་ན་ཁ་ན་རོ་ཞིག་ལ་སི་ར་ཁ་ལག་ཅེ་ཟ་མེད་ད། དཔེ་ཧང་སང་སི་ད་སྐད་ད་སྐད་ཡིན་པ་ད་སྐད་དེ་འདྲའི་ཁྱད་མཚར་ཚོར་སི་ར། ཨོ་ཚང་མ་ལ་དགོངས་དག་ཁ་པར་ཅིག་སླེབས་སོང་ད་ང་གཉིས་མུ་མཐུད་ནས་བཤད་ཡ་འདུག་ལོ། ཨང་ཀི་ད་ལྟ་དྲུག་པ་སླེབས་བསྡད་ར། དེ་ག་ལ་ན་ང་ཚོ་བོད་ནི་འགྲམ་འགྲམ་ནི་བལ་ཡུལ་དེ་ནི་བལ་ཡུལ་ནི་རྒྱ་གར་སླེབས་གོ་ར། ང་ཚོ་དང་པོ་བོད་ནི་འགྲམ་སླེབས་སོང་བ་ང་ག་རེ་ཧང་སང་ཧང་མ་ཡོད་ས་ཟེར་ན་ང་ཚོ་མགྲོན་ཁང་ནང་སྲིད་ལམ་ཞིག་སྲིད་ལམ་ཞིག་འདུག་ར་དེ། དེ་ཡང་ད་ལྟ་ང་ཚོ་ཧ་ཝ་ཅ་པ་ལ་དེ་རེད་ཤག་མཛུ་གུ་དཀྱིལ་མ་ལ་གོན་ཡ་དེ་རེད་ཤག་ར་ཡ། ཨ་ནི་ད་མགྲོན་ཁང་ནང་བཞག་ཤག་ར་དེ་ང་ཅིག་གོན། རྐང་པ་གཉིས་ཀ་ཕར་བཅུག་ཁྱོད་ཚོ་ཅིག་ཡོང་བ་ཆེ་མི་འདུག་ར་དེ་ག་འདྲ་ཁྱོད་ཡ་ན་ད་ཡིན་ས་མ་འགྲོ་བསམ་སོང་ཡ་མི་བཏང་བཞག་པ། ཨ་ནི་རྗེས་ནས་ཟམ་པ་སྒང་ལ་མར་སླེབས་སོང་པ་ཅིག་ལྟ་ཡ་ད་ར་མིའི་མགོ་ལ་ཁུག་མ་ཆེན་པོ་ཁྱེར་ཏེ་རྐང་པ་ཅིག་ལྟ་ཡིན་པ། ད་གིན་དེ་སྲིད་ལམ་གཅིག་པ་གཅིག་རྐྱང་ཞིག་མཛུ་གུ་གཉིས་པ་ལ་བརྒྱུད་འགྲོ་དེ་ཤག་ད་ང་དེ་ཡོད་ཡོད་ཧང་སང་སི་ཡོ། དང་པོ་དང་པོ་ང་དེ་སླེབས་སོང་པ་རྒྱ་གར་དང་བལ་ཡུལ་དང་ད་འགྲམ་མི་ཚང་མ་ཡོད། ཡ་ཡི་དེ་ག་རེ་སྐམ་པོ་འགྲོ་ཅིག་ཤི་ན་ཚོགས་མཐོང་སི་ར་ཡ། ད་དེ་སོ་སོ་གི་མཐོང་སྟངས་འགྲོ་ར་ད་ཡིན་ནི་མི་རྒྱ་གར་འགྲོ་ན་དཔེ་རྒྱལ་ཁབ་དེ་ཞི་ཁ་ར་ཞི་བདེ་ཅན་རིག་གཞུང་ཕྱུག་པོ་ར་ཡ། དེ་ཚོ་བསམ་བློ་འཁོར་གི་མ་ར་དང་པོ་ལས་དེ་ཨ་མ་ད་དེ་ག་རེ་བསམ་ཡ་ཤོག་མི་སྐམ་པོ་དེ་འདྲའི་ཨ་ནི་གོས་ལོག་གོན་ད་མོ་ལ་ན་ཞིག་རེད་བུ་མོ་དེ་ཚོ་དེ་ས་རུ་གྱོན་ནི་རྒྱབ་ལ་ཤ་ཆེན་པོ་རུ་སྟོན་འགྲོ་ད་ང་ཧང་སང་སི་ཡ། ད་ང་ཚོ་ཕ་ཡུལ་ལ་ཤ་བཀབ་ཡ་མ་གཏོགས་ད་དེ་འདྲ་ཡོད་མ་རེད། མང་ཆེ་ཕྱུ་པ་ཆེན་པོ་གྱོན་ཆེ་ར་ང་ཧང་འགྲོ་ས་ཟེར་ཡོ། ད་འདི་ང་ལ་ཁལ་ཆར་ཤོག་ར་གྱུར་ད་ར། ད་ཡིན་གྱི་དོན་ཞུ་ན་ར། ད་ད་ག་རང་རེད། མོ་རང་དང་ང་འགྲོ་འགྲོ་བྱུང་ཧང་ས་ཡ་འགྲོ་ཡ། དེ་ནས་ང་གཉིས་ད་བདུན་པ་དེ་ར། ད་བདུན་པ་དེ་ང་གཉིས་ག་རེ་བྱེད་ཡ་ལབ་ན། ད་ང་ཚོ་བོད་ནས་སླེབས་རྒྱུ་མང་པོ་ཡོད་ར། ད་ང་གཉིས་ཡས་གཅིག་ཆགས་གོ། བོད་ནས་སླེབས་རྒྱུ་ཕྱིན་པའི་ཆ་ནས་ཁྱོད་རང་ཉམས་མྱོང་བཤད་ར་ཡ། ཁྱོད་རང་སྒེར་གྱི་ཉམས་མྱོང་། ཁྱོད་རང་དཀའ་ངལ་ཆེ་ཤོས་ག་རེ་བྱུང་མྱོང་། ད་དཀའ་ངལ་མང་པོ་སྤོས་ར། ཁ་ཤས་ཤིག་ལབ་རོགས་གནང་། ད་དཀའ་ངལ་ཆེ་ཤོས་ལབ་དུས་ལམ་ཁ་ནས་ཡར་བསྡད་ཤེས་ར་དཀའ་ངལ་འཕྲད་མ་སོང་ར། དྲང་པོ་བྱས་ན། ཡིན་ན་ཡང་རྒྱ་གར་ལུང་པ་སླེབས་ཚར་རྗེས་ལ་ནི་དཀའ་ངལ་མང་པོ་སླེབས། དཀའ་ངལ་མང་པོ་འཕྲད་སོང་། ག་ལབ་ན། ད་སོ་སོ་ས་ཆ་གཞན་པ་ཅིག་སླེབས། མིའི་ལུང་པ་ལ་སླེབས་ར། དཀའ་ངལ་དེ་ད་དཀའ་ངལ་ཡོད་ཤག་ར། ད་མིའི་ལུང་པ་སླེབས་དུས་དཀའ་ངལ་ཤུགས་ཆེ་ཤོས་ར། ཨ་ནི་དང་པོ་དེ་ད་ཕ་མ་སོ་སོ་འདྲ་མེད། ཐག་རིང་པོ་ཡོད། དེ་བྱས་ནས་ད་ཐག་རིང་པོ་ཡོད་དུས་སྐབས་སུ་ད་ནི་འདི་ལ་ས་ཆ་གཞན་པ་ཅིག་ལ་ས་ཆ་གསར་བ་ཅིག་མི་གསར་བ་ཅིག་མཉམ་གཤིབ། ད་ག་རེ་ན་ད་མགོ་དེ་ད་ག་ཚང་མ་མང་ཆེ་ད་གསར་བ་ཆགས་བསྡད་ར། དེ་གི་ད་གནམ་གཤིས་ཚ་དྲོད་ལ། གནམ་གཤིས་ཚ་དྲོད་ཀྱི་དཀའ་ངལ་མང་པོ་བྱུང་སོང་ར། ང་འགྲོ་ཡིན་ན་ད་གཟུགས་པོ་ལ་དེ་འདྲའི་མ་ཐོན་ཡ་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་སོང་། ཨ་ནི་དེ་ནས་ཡང་ད་རྗེས་ལ་སློབ་གྲྭ་འགྲོ་བྱུང་དུས་སྐབས་སུ་ད་དང་པོ་སྐད་ཐོག་ནས་དཔེ་དཀའ་ངལ་འཕྲད་སོང་། སྐད་ཤེས་ཀྱི་ཡོད་མ་ར། ཁྱིམ་མཚེས་ཨ་མ་ལགས་ཡི་ལག་པ་དཀའ་ངལ་ཁ་ཤས་ཏིས་ཏིས་སྐབས་ཡོད་ར། ག་ལ་ནི་སྐད་མགོ་ཚོས་ཀྱི་ཡོད་མ་ར། དཀའ་ངལ་ཆེ་ཤོས་དེ་སྐད་མགོ་མ་ཚོས། གཉིས་པ་ནི་ད་སློབ་གྲྭ་དེ་ནས་དེ་འདྲའི་བཏང་དུས་སྐབས་སུ་ཨ་ནི་ག་ལོར་མིའི་ལུང་པ་ད་ཅིག་སློབ་གྲྭ་ནང་འགྲོ་དུས་ཕ་མ་དྲན་འགྲོ། ད་གསར་བ་སླེབས་དུས་སུ་དེ་བ་ད་ཐག་རིང་པོ་བྱེད་དུས་སུ་དེ་ནི་ཤི་འགྲོ་ཡིན་ར། ཨ་ནི་དཀའ་ངལ་ད་ང་ཆེ་ཤོས་ནི་ཆེ་ཤོས་ག་རེ་ལབ་ན་ད་ང་ཨ་མ་ངའི་ཨ་མ་འདི་སླེབས་ར། རྒྱ་གར་ལུང་པ་སླེབས་ར། ང་རྒྱ་ལས་དེ་ནི་མ་འགྲོ་དུས་སྐབས་སུ་ད་ང་དེ་ང་མི་ཚེ་ནང་ལ་ད་ དཀའ་ངལ་ཆེ་ཤོས། དཀའ་ངལ་ཆེ་ཤོས་ཡིན་ད། ཡའི་དཀའ་ངལ་ཆེ་ཤོས། ཕ་ཡུལ་ནས་སླེབས་དུས་དེ་འདྲའི་དཀའ་ངལ་འཕྲད་མ་ཚོད་ག་ལ་ན་ཨ་མ་མཉམ་དུ་ཡོད་ར། ཡང་དེ་སླེབས་དུས་ངའི་ཨ་མ་མ་འགྲོ་དུས་སྐབས་སུ་ད་ང་འགྲོ་བྱའོ་བསམས་སོང་། དེ་འདྲ་ཞིག་ད་ང་དཀའ་ངལ་ཆེ་ཤོས་དེ་ཡིན་ད་ར། དེ་གཞན་པ་ད་དཀའ་ངལ་ད་ལྟ་བར་དུ་དཀའ་ངལ་ཅོ་ཅོ་ད་ཚང་མའི་བཀའ་དྲིན་ཡིན་ཡ། ཅིག་སོ་སོ་ཅེས་དཀའ་ངལ་དེ་འདྲ་འདུག་ས་འཕྲད་མ་སོང་། དཔེ་ཡག་པོ་རེད། སྤྱིར་བཏང་བོད་ལས་ཀྱི་མང་ཆེ་རེད། ཁ་ལག་དཀའ་ངལ་གཅིག་ཡོད་རེད། སྐད་མགོ་མ་ཚོས་ནས་དཀའ་ངལ་གཅིག་ཡོད་ར། ད་དཀའ་ངལ་ཆེ་ཤོས་འདི་ད་ང་རང་ཡིན་འགྲོ་རོ་རེད། ཁ་ལག་འདི་ང་ད་དཱལ་ལབ་པ་ར། དཱལ་འདི་ང་མ་འཕྲོད་ནས་ཧ་ཅང་མྱངས་མྱོང་ར། ཉལ་ཐ་ག་ཚོད་རག་ན་ང་དེ་དཱལ་གཏོང་གི་མེད། དེ་ནི་ཏག་དྲག་པོ་ད་དེང་སང་དཔེ་དགའ་བོ་ཡོད་ད། དཔེ་ཉོ་གི་ཡོད་ང་དཱལ། ད་ཞིམ་པོ་ཡོད་མ་རེད་བསམ་ཡ་ཞོ། ཨ་ནི་བྱས་ནས་ང་མ་ཟ་ནས་དཱལ་མ་གཏོང་ནས་ཡོད་བསྡད་མྱོང་ར། ང་དཀའ་ངལ་དཔེ་འཕྲད་སོང་། ང་ཚལ་རིགས་དགའ་བོ་ཆེ་མེད་ང་། འོན་ཀྱང་གཟུགས་པོ་ཆུང་ཆུང་ཆགས་ཡིན་ས་ར། ཚལ་རིགས་སྤྲད་ར་ཨ་མ་ང་དཔེ་ཉོབ་པོ་ཡོད་ར་ཡ། ཅིག་ཕ་ཡུལ་འགྲོ་ཡོད་ན་ཅིག་ཁ་ལག་ཞིམ་པོ་ཕ་མར་སུ་ད། སྤྱིར་བཏང་ཅིག་སློབ་གྲྭ་ལ་དེ་ནས་ཡན་ལག་བཙུགས་པ་ཡོད་མ་རེད། སོ་སོ་སྐྱབས་བཅོལ་གྱི་སློབ་གྲྭ་རེད། ད་སོ་སོ་དཀའ་ངལ་དེ་ཤེས་འོ་ར་ཡ། ད་ཁ་ལག་དེ་ཚོ་དཔེ་སེམས་པ་སྐྱོ་རུ་ཚོར་ས་ར། གྲོད་ཁོག་མ་རྒྱག་ཡ། ང་གྲོད་ཁོག་ཡ་ཆེན་པོ་ཡོད། གྲོད་ཁོག་མ་རྒྱག་ཡ་དཀའ་ངལ་འདུག་ཨ་མ། ཨ་ནི་སྐད་མགོ་མ་ཚོས། ད་ངས་སྐད་མགོ་མ་ཚོས་ནས་སྒྲུང་ཅིག་བཤད་འོ་ར། ད་ང་ཚོ་ཕ་ཡུལ་ལ་ཡན་ལག་ལ་རྒྱ་སྐད་ཐོག་ནས་ལ་ཀྲུ་ཀྲུ་ཞིག་ལབ་ཡོད། ལ་ཀྲུ་ཀྲུ་ཞིག་ལབ་ཡོད་ར། ད་ཉི་མ་གཅིག་ལ་ཀྲུ་ཅིག་ཟ་ཡ་མེད་ས། ལ་ཀྲུ་ལབ་ཡིན་ས་དེ་དུས། ད་ང་ཧང་ས་ས་ཆ་དེ་ལ་ད་ཡན་ལག་ཟ་ཡོད་ས་རེད་བསམ་སོང་ར། ང་མེད་ལབ་ཡིན་པ། ང་ལ་ཀྲུ་ཟ་ཡི་མེད་ལབ་ཡིན་པ། ཨ་ནི་ལ་ཀྲུ་ཟ་ཡ་མེད་ལབ་ར། ཨ་ནི་ད་ཨ་མ་ལགས་ཀྱིས་ཅིག་བཀྲམ་སོང་ར་ཡ། ཨ་ནི་ང་རག་མ་སོང་ལབ་ཡིན་པ། ཨ་ནི་ཁྱོད་ཟ་ཡ་མེད་ལབ་ཡིན་པ་ས། ད་ཡ་བྱེད་མ་བྱེད་འདི་ལ་ཀྲུ་རེད་ཤག་ར། ད་འདི་ང་གྱོང་རག་སོང་ར། ད་རྗེས་ད་གོ་བརྡ་མ་འཕྲོད་པ་ཧ་གོ་ར་ར་ས། དེ་ལ་གྱོང་རག་མ་སོང་། གྱོང་རག་མ་སོང་། ད་གང་ལྟར་ར་སྤྲད་སྤྲད་ས་ད་ཅིག་ཡོད་རེད་ཡང་། དང་པོ་ལས་བསམ་པ་རླུང་ཚ་བོ་ལ་ཅིག་ཡོད། རྐང་ཚ་ཉལ་འགྲོ་ཡི་རྩེ་ཡི་རེད། ད་ང་རླུང་ཚ་བོ་ཡོད་རེད་ཧ་གོ་ཡ། ཉལ་འགྲོ་རྩ་ཅིག་མང་པོ་བྱེད་ཀྱི་རེད། ད་ནང་ཉི་མ་ཅིག་ཧ་ཡང་ལན་འགའ་རྒྱུག་ལ་རོ། ད་ང་མགོ་མ་ཚོས་ནས་ཡོད་མྱངས་མྱོང་། ད་དེ་དཀའ་ངལ་ཆེ་ཤོས། དེ་ནི་ད་སྡུག་ཤོས་དཀའ་ངལ་སྡུག་ཤོས་རོ། ད་མོ་རང་ཡིན་ན་ཨ་མ་མར་འགྲོ་ཡ་དེ་ར། ང་ད་ཨ་ཅག་དང་པོ་སླེབས་ཚར་ད་ར་ཡ། ས་ཆ་མ་འཕྲོད་ནས་ནི་ཕ་མ་ཡས་དྲན་ས་ར། ཨ་ཅག་ངུས་ན་ད་ང་ངུ་ཡ་ཡིན་པ་གཏན་འཁེལ་ཚར་ཡ། ད་མཚམས་མཚམས་ཨ་ཅག་ང་མཉམ་ཉལ་གོ། དེ་དང་པོ་རེད། ད་ང་མཉམ་ཉལ་གོ། ད་སྟབས་ཡག་ཅིག་ལ་ང་ཚོ་ཁྱིམ་ཚང་ཨ་ཅག་ང་ཚོ་ཕ་ཡུལ་གཅིག་པ་དོན་གྲུབ་ལ་མོ་ལ་ཤོར། མོ་རང་བཀའ་དྲིན་དཔེ་ཆེན་པོ་ཡིན་ར་ང་གཉིས་ལ། མོ་གིས་ཕ་ཡུལ་གྱི་ཡག་པོ་དཔེ་རྒྱག་གི་རེད། ང་ད་མོ་ཁྱིམ་ཚང་རྒན་བདག་རེད་ཤག་སློབ་གྲྭ་སློབ་སྦྱོང་ཡག་ག་ཁྲིད་རེད་ཤག་ང་གཉིས་རོགས་པ་དཔེ་ཡག་པོ་བྱེད་མྱོང་ར། དྲང་པོ་བཤད་ན་མོ་བཀའ་དྲིན་དཔེ་ཆེན་པོ་ཚོར་གི་འདུག་ང་ད་གི་བཀའ་དྲིན་ན་ལ་ཡ་དྲན་པ་བྱེད་ཤག་ཨ་ནི་མོ་ཡི་བརྒྱུད་ནས་ད་ང་གཉིས་ཅིག་ཡོད་འབྲི་སྟངས་རོ་ད་ཅིག་དཔེ་ཡག་པོ་ཆགས་སོང་ར། སྐད་སྒྱུར་ར་རོ་གཞན་ག་དུས་ཡིན་ན་ངུ། ཉི་མ་གཅིག་ང་གཉིས་ངུ་བསྡད་པ། དོན་ལ་མོ་ལས་ཟ་དོན་ལ་མོ་མཉམ་དུ་ངུར། ང་ཚང་མ་མཉམ་དུ་ངུར་ཡ། སྙིང་རྗེ་སུ་ཡིན་ནའི་ཕ་ཡུལ་དྲན་དཀའ་ངལ་དེ་ཡོད་ར་ཡ། ད་དེ་དཔེ་ད་ལྟ་མ་ད་དེ་ད་ག་ལ་འོ་རེད། དཀའ་ངལ་སྐྱེ་ད་ཆེན་པོ་ད་རེད་དེ། སོ་སོ་ད་ཆེན་པོ་ཆགས་དུས་གཞི་ནས་ཞེ་དྲག་མ་ཚོར་ཡ་ཤག་ཡིན་ནའི་ང་རང་ལོ་ཚད་སྔོན་མ་ལོ་ཚད་མ་ལྟ་དུས་ཁོང་ཚོ་ལ་དཔེ་སྙིང་རྗེ་འདུག་ར། བོད་ནས་སླེབས་ཀྱི་འདུག་ཟེར་ལ། ཨ་ནི་ཡག་པོ་འགྲོ་བྱས་ན་ནི་དཔེ་སེམས་ལ་སྐྱིད་པོ་ཡོད་ས་རེད། མི་སུ་ནས་བོད་ནས་སླེབས་ཀྱི་སྤུ་གུ་ཆུང་ཆུང་ཚོ་བྱམས་པོ་བྱེད་རོགས་གནང་། ད་དེ་ནི་ང་རང་ཡིན་དྲུག་པ་ཚར་ར། ད་བདུན་པ་འདི། ད་བདུན་པ་འདི་ཡང་ཡིན་ཡོད་རེད་ལ་ཡིན། བདུན་པ་འདི་ཁྱོད་རང་མི་ཚེ་ནང་ར་ཡ། གོ་སྐབས་གཉིས་པ་ལ་དེ་ཡོད་ད། གོ་སྐབས་གཉིས་པ་ག་རེ། གྲོགས་མོ་འཕྲད་ནས་རེད། དགའ་རོགས་འཕྲད་ནས་རེད། ད་ཅིག་ག་རེ་ཡིན་ནས་ཅིག་ཡོད། གོ་སྐབས་གཉིས་པ་ལ་དེ་སྤྲད་གལ་ཆེན་པོ་ཚོར་གི་འདུག་རང་གི། དེ་ཡང་ད་མོ་ང་ལ་ར། གོ་སྐབས་གཉིས་པ་སྤྲད་དེ་གལ་ཆེན་པོ་ཚོར་གི་འདུག་ད་ང་ད་དེ་ཁ་ཐུག་ཡང་དཀའ་བོ་ནག་པོ་རེད་ལ་དུ་ས་མར། དེ་གོ་སྐབས་གཉིས་པ་སྤྲད་དེ་ང་ཡག་པོ་མི་འདུག་ལབ་རོ། ད་སྤྲད་དེ་འདི་ང་ཞེ་དྲག་ཧ་ལ་ཐུག་ས་མ་རེད། ག་ལ་ན། གནས་སྟངས་ལ་ལྟ་ནས་བཤད་འོ་འདུག་ར། གནས་སྟངས་ཁ་ཤས་ཅིག་ང་གོ་སྐབས་གཉིས་པ་སྤྲད་གལ་ཆེན་པོ་རུ་མཐོང་གི་འདུག་ར། གནས་སྟངས་ཁ་ཤས་ཅིག་ཡིན་ན་ང་གོ་སྐབས་གཉིས་པ་ད་སྤྲད་ཐུབ་ས་མ་རེད་ར། ད་ང་རང་ཅིག་གྲོགས་མོ་འགྲོ་ད་དེ་འདྲའི་འགྲོ་ཡིན་ན་ད། ཅི་ཏང་ད་སེམས་པ་སྐྱོ་ད་སོ་སོ་སྐྱོ་བའི་སྐབས་སུ་ཡ་མ་བྱེད་ཀྱི་རུ་བྱུང་ཡིན་ནའི། ཡིན་ནའི་ཅིག་མི་ཚེ་ནས་ཡང་ཁྱོད་རང་དགོངས་དག་ང་ཉི་མ་འདི་ཆགས་སོང་ལ་ན་ཡང་ང་སེམས་པ་ཞི་སར། ཡི་གོ་སྐབས་གཉིས་པ་རེ་སྤྲད་ས་ར། ད་གོ་སྐབས་གཉིས་པ་ཅིག་ལ་མགོ་ནས་བྱས་ན་ནི་ངས་གོ་སྐབས་སྤྲད་ས་མ་ར། ཡིན་ནའི་ད་སོ་སོ་དགའ་རོགས་འགྲོ་ད་འདི་དོ་དེ་འདྲའི་ཅིག་ཆེ་མགོ་སྐོར་བཏང་ཡ་རང་བཞིན་ང་གོ་སྐབས་གཉིས་པ་སྤྲད་ས་ཁོ་ར་མ་རེད་ཡ། ནི་གོ་སྐབས་གཉིས་པ་སྤྲད་ས་མ་རེད། ག་ལ་ན་ང་ཡིད་ཆེས་ལེན་མི་འདུག་ད། གོ་སྐབས་གཉིས་པ་མ་སྤྲད་ངེས་ལ་ངས་ཤུགས་རྒྱག་ཚར། དྲང་མོ་བཤད་ན་ར་གྲོགས་མོ་ལ་ད་སོ་སོ་བུ་མོ་བུ་སུ་ཡིན་ན་རེད། ད་སོ་སོ་གལ་སྲིད་མི་གཅིག་མཉམ་དུ་དགའ་རོགས་འདྲ་ཆགས་ཡིན་ན། དེ་ལ། དང་པོ་མ་འཕྲོད་ངེས་ལ་ཤུགས་ཤི་མ་ཤི་རྒྱག་ར། དྲང་མོ་བཤད་ན། ཡོད་ཚད་ཆེ་ཤི་མ་ཤི་ཡིད་ཆེས་ཆེ་ཆེ་ར། དེ་གཅིག་ལ་གཅིག་སེམས་ལ་ཕོག་ཐུག་བཏང་ཚར་ན་ནི་ང་གོ་སྐབས་གཉིས་པ་སྤྲད་ཐུབ་མེད། ད་དེ་གནས་སྟངས་གཉིས་ལ་ཆགས་འོ་ར། གཞན་གོ་སྐབས་དངོས་གནས་ཀྱི་སློབ་སྦྱོང་གོ་སྐབས་ཡ་དེ་གཉིས་པ་ང་དཔེ་གལ་ཆེན་པོ་མཐོང་གི་འདུག་ལ་ཅག་གཉིས་པ་ང་ཁྲིད། གཉིས་པ་ད་ང་འགྲོ་ལ་ཡིན་ན་གྲོགས་པོ་མོ་ལ་ས་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། ད་སོ་སོ་དགའ་བོ་ཡིན་ན་རེད། དེ་འདྲའི་ལ་ད་གོ་སྐབས་གཉིས་པ་སྤྲད་དེ་ག་འདྲ། དེ་ག་ལོ་སྤྲད་ས་རེད། གལ་ཆེན་པོ་རེད་མ་རེད་ལ་ས། གལ་ཆེན་པོ་རེད་བསམ་གི་འདུག་ང་རང་བསམ་ཚུལ་ར། མི་ལ་ནི་དེ་ང་ཚོ་སུ་ཡིན་ན་ནོར་འཁྲུལ་ཤོར་གི་རེད་ད། ད་སངས་རྒྱས་བཅོམ་ལྡན་འདས་མ་གཏོགས་དྲང་མོ་བཤད་ན་ང་ཚོ་ཚང་མ་ནོར་འཁྲུལ་ཇི་བཞིན་ཇི་བཞིན། དེ་བཟོ་བཅོས་རྒྱག་བཞིན་རྒྱག་བཞིན་ད་མི་ཚེ་འདྲ་རེད་ད། ཆུང་ཆུང་སྐབས་སུ་ག་ཚོད་ད་ལྟ་ཕར་ལྟ་དུས་དུས་ད་གད་མོ་ཤོར་དེ་འདྲ་དེ་འདྲ་ག་རེ་དེ་འདྲ་ལྐུགས་པ་ད་ག་ད་དེ་འདྲ་ད་མ་བྱས་ན་འགྲིག་གི་རེད་བསམ་ཡ་འགྲོ་དོ། ཡིན་ན་སོ་སོ་དུས་ཚོད་དེ་སྐབས་སུ་ཡོད་དེ་སྐབས་སུ་ཧ་གོ་བ་མ་དང་འགྲིག་ཡིན་ཤག་ཡིན་ན་ཡང་ད་སོ་སོ་གྲོགས་མོ་འགྲོ་ཡིན་ན་ཆ་ཤར་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། འགྲིག་གི་རེད་ད། ནོར་འཁྲུལ་ཤུགས་ཆེན་པོ་ཤོར། ཡིན་ནའི་ད་དགོངས་དག་ད། ཐེངས་མ་གཉིས་པ་དེ་ང་ནི་འགྲིག་གི་རེད་བྱུང་། ང་ཡིན་ན་ཡིད་ཆེས་སྤྲད་ས་ར། གོ་སྐབས་སྤྲད་ས་རེད། ད་སྤྲད་ས་རེད་ད། ཡིན་ན་ཡང་ད། ད་ལྟ་ཡག་པོ་བྱུང་མ་བྱུང་ལ་ནི་དེ་སྐད་ཆ་གཉིས་པ་ར། ད་དེ་ཁོ་རང་གནས་སྟངས་ལ་བེར་དེ་དེ། ཞུ་བཅུ་100%་སྤྲད་ཡིན་འོས་མི་འོས་བྱེད་ར་དེ་ལྟ་ཡི། དེ་དེང་ཤར། གནས་སྟངས་ལ་བེར། ཆང་ལ་བེར་ང་རྒྱག་ཤིང་བྱེད་མ་རེད་ཟེར་གྱི་འདུག་མ་རེད། ང་ལ་བེར་ཆང་རྒྱབ་ག་རེད། ཅི་ས་ཡོད་ཅིག་ཨ་ནི། དགོངས་དག་འཁྲུག་བྱ་ནི། ཨ་ནི་བྱེད་ད། སུ་དགའ་བོ་འགྲོ་ཡིན་ན་བེར་གལ་ཆེན་པོ་མཐོང་གི་འདུག་གོ་སྐབས་གཉིས་སྤྲད་ར། གོ་སྐབས་གཉིས་གལ་ཆེན་པོ་མཐོང་གི་འདུག་གཅིག་བྱས་ན་ཁོ་དངོས་གནས་ཁོ་རང་སེམས་གཏིང་ནས་རེད་མེད་སྲིད་ཀྱི་རེད། ཅིག་ཅིག་བྱེད་ཡ་བྱེད་དེ་ཡོད། ཁོ་དངོས་གནས་ཁོ་རང་འགྱུར་བ་ཤུགས་ཆེན་པོ་ཐེབས་སྲིད་ཀྱི་ད། ནོར་འཁྲུལ་ལ་བལྟ་མེད་ཀྱི། ནོར་འཁྲུལ་ལ་བལྟས་ནས་ཡིན་ལན་ད། ནོར་འཁྲུལ་ལ་བལྟས་ནས་ཁོ་དངོས་གནས་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་ཟེར་ད། ནོར་འཁྲུལ་དཔེ་བཞག་ད། དཔེ་ཆ་བཞག་ན་ད་ཁོ་ཁ་ལོར་མི་གཞན་པ་ཅིག་མཉམ་ད། ཅིག་བྱེད་ཡ་ཡིན་པ་ཆ་བཞག་ད་ནོར་འཁྲུལ་ཡང་ཤུགས་ཆེན་པོ་རེད། ཧང་སང་དྲང་མོ་ཞིག་ན་ཟེར་ན་ད་ངོས་ལེན་བྱེད་ད་མི་ཕྱོགས་གཅིག་ལྟ་ན་ལན་ད་ར། ང་ལྟ་ན་བྱེད་ངོ་ལྟ་ན་ད་བྱེད་ཐུབ་ཡོད་མ་ད། ཡིན་ན་ང་ལྟ་ན་ཡ། གོ་སྐབས་གཅིག་སྤྲད་ན་འགྲིག་ས་རེད། ཁ་ཧ་གོ་ཡོད། གཅིག་བྱས་ན། གཅིག་བྱས་ན་ང་བྱང་ཆུབ་སེམས་དཔའ་གི་ལན་མེད་ད། ང་རང་འགྲོ་ཡིན་ན་སྤྲད་ས་རེད། དངོས་གནས་བར་ག་བྱས་ན་འགྱུར་བ་ཐེབས་སྲིད་ཀྱི་ད། ཁོས་ནོར་འཁྲུལ་ཆེན་པོ་བྱས་ནས། སེན་མོ་འཁྲུ་བ་བྱས་ན་རེད། མི་དེ་འདྲའི་མང་པོ་བསད་རེད། ཡིན་ན་རེད། འགྱུར་བ་ཐ་མ་སངས་རྒྱས་ས་དེ་འདྲ་འགྲོ། ནོར་འཁྲུལ་དེ་ནོར་འཁྲུལ་དེ་ཆུང་ཆུང་འགྲོ་ར་ད། ང་ནི་གོ་སྐབས་སྤྲད་མི་འདུག་གོ་སྐབས་སྤྲད་ཡ་རེད། ད་དེ་ཡག་པོ་ད་སོ་སོ་མི་ལ་དེ་རེད་དོ་ཡ། མི། ཟེར་བ་བྱས་མི་སོ་སོ་དེ་ང་གཉིས་ཨོ་བསམ་ཚུལ་མི་མ་འདྲ་དོ་ཡ་ཤི། མི། མི་ཚང་མ་ལ་ཡོད་དོ་ལག་པ་ན་ཞིག་རེད་ལ་ཡོད་མ་ར། དེ་ད་ང་གཉིས་ཁྱད་པར་ག་འདྲ་ཤུགས་ཆེན་པོ་འདུག་ཨེ་འདྲ་རེད། དེ་མོ་རང་འགྲོ་ན། མོ་རང་ཕྱོགས་བྱས་ན་ང་ཡག་པོ་རེད་བསམ་གི་འདུག་ང་ཡི་ང་ལ་འདི་གི་ག་ར་བར་སྙིང་སྟོབས་འདི་མེད་ར། གོ་བ་འདི་ག་རེ་ཞིག་ལབ་པ། བོད་པའི་སྤྱི་ཚོགས་ནང་ད་ང་ཚོ་གི་ཅིག་སོ་སོ་གི་བཟའ་ཟླ་སྒྲིག་སྟངས་འགྲོ་ད། དགའ་རོགས་སྒྲིག་སྟངས། ཨིན་སྐད་ཐོག་བྱས་ན་ཌེ་ཊིང་ལབ་ཤོག་ར། དེ་བོད་པའི་སྤྱི་ཚོགས་ནང་ལྟ་སྟངས་ག་འདྲ་ཞིག་ཡོད། དང་པོ་ངས་བཤད་ར། མོ་རང་བཤད་ཡ་ཞིག་ཚང་མ་འགྲིག་ཡ་མ་རེད་སེའུ་ཁྱེར། དང་པོ་དེ་བོད་པའི་སྤྱི་ཚོགས་ནང་ང་རང་ཚོ་གི་ཨིན་སྐད་ཐོག་བྱས་ན་ཌེ་ཊིང་ལབ་ཡོད་དོ། ད་ཌེ་ཊིང་རང་ལབ་ཡིན་ར། བོད་སྐད་ཐོག་ནས་བཤད་དེ་ན་དེ་ཁ་བདེ་བོ་མི་འདུག་ཁྱད་མཚར་ཞུ་ཞུ་འདུག་སོ་སོ་ད་སྤུན་ཀྱག་དང་ཉེ་ཉེ་མང་པོ་ར་ཡ་ཁོང་ཚོ་ནི། ཌེ་ཊིང་ལ་དེ་ང་བོད་པའི་སྤྱི་ཚོགས་ནང་ད་ལྟ་ང་དེ་ལ་ཡི་སྤྱི་ཚོགས་རེད་ད། ཅི་ད་ང་བོད་པ་ཡོད་ས་མང་པོ་བསྡད་མྱོང་ར། དེ་ཆུང་ཆུང་ནས་ཁོ་རང་ང་ཚོ་ཌེ་ཊིང་བྱས་དེ་ཞུ་ད་ཁྲིམས་འགལ་རུ་བརྩི་གི་ར། ཅི་ད་སློབ་གྲྭ་ནས་ཡག་པོ་ད་རེད་ད། ཡིན་ནའི་ཕྱི་རྒྱལ་ཁག་འགྲོ་ན་དེ་གི་བཀག་སྡོམ་ལས་མང་བསླབ་བྱ་རྒྱག་གི་འདུག་ཌེ་ཊིང་བྱེད་པའི་སྐབས་སུ་སོ་སོ་གི་འབྲེལ་བ་བྱེད་བསམ་པ་སྲུང་སྐྱོབ་དེ་འདྲའི་བེད་སྤྱོད་བཏང་ཡ་ད་ལྟ་ཅིག་དེ་ཚོ་བསླབ་གི་འདུག་ཡ། ང་ཚོ་སློབ་གྲྭ་ད་ག་རེ། ཌེ་ཊིང་ཁོ་རང་ད་སྒོ་རྒྱག་ཚར་ཡོ། གཉིས་ཀ་ཁྲིམས་འགལ། སྤྱིར་བཏང་དེ་ད་ང་ཧང་མི་འདུག་ར། དེ་ཡག་པོ་རེད་སྡུག་ཅག་རེད་དེ་ལབ་ཐུབ་མི་འདུག་ར། ཕྱོགས་གཅིག་བྱས་ན་ཡག་པོ་འགྲོ་རེད་ཤག་ཡ་ཤི། དེ་སྐོར་ལ་སྐོར་བསམ་བཏང་གི་མ་ར། ཕྱོགས་གཞན་པ་ནི་མི་ལ་དེ་འཚོ་བ་ཡོད་རེད། མི་ལ་དེ་ལོ་གཅིག་པ་ཡིན་ནའི་འཚོ་བ་མ་འདྲ་ལེགས་ད། ཁ་ཤས་ལོ་ཆུང་བ་ཡིན་ནའི་དེ་འདྲའི་འཚོ་བ་དངོས་གནས་དེ་འདྲ་འདུག་ཡ། དེ་འདྲའི་དཔེ་དཀའ་ངལ་འགྲོ་ཡོད་བསམ་གི་འདུག་ད་ང་འགྲོ་ན་སྔོན་མ་ནས་བུད་འགྲོ། ང་དེ་འདྲའི་དཀའ་ངལ་ཅིག་བྱུང་མ་ཡིན་སློབ་གྲྭ་སྐབས་སུ་ཡ། ཡིན་ནའི་ང་རང་ལོ་ཚིགས་གཅིག་པ་དང་ང་རང་ཆུང་བ་ཡིན་ནའི་དེ་གཅིག་སོ་སོ་གི་ཕར་ཚུར་ཌེ་ཊིང་བྱེད་ཡ་གི་སྒང་ལ་དཔེ་དབྱིངས་ཡོད་རྒྱུ་དེ་འདྲ་ཡོད་རེད་ཡ། དེ་ཚོ་འགྲོ་ཡིན་ན་ཁ་ལ་འོར་ད། བསླབ་བྱ་རང་གིས་མ་བྱེད་ལབ་ན་བཀག་ཐུབ་ཡ་རེད་ཀྱི་མི་འདུག་ར། ཨ་ནི་བསམ་པ་ནི་ག་དུས་ནས་སློབ་གསོ་རང་དེ་ཌེ་ཊིང་དང་འབྲེལ་བ་ཡོད་དགོས། ད་ག་ནང་བཞིན་སྲུང་སྐྱོབ་དང་འབྲེལ་བ་ཡོད་དགོས། དེ་འདྲའི་སྐོར་ལ་བཤད་ན་ཡག་ག་ཡོད་བསམ་འདུག་ར་ཡ། ང་ཚོ་སྤྱི་ཚོགས་ནང་ཧ་ལས་པ་ཡ། ད་དེ་སློབ་གྲྭ་ནས་དེ་འདྲའི་བཟོས་བཞག་ཡོད་ཙང་། ད་སྤྱི་ཚོགས་ནང་ར་མི་གཉིས་གལ་སྲིད་ད་ང་ཚོ་མཉམ་དུ་ད་ཇ་འགྲོ་གཏོང་ག་འགྲོ་ཅིག་ངོ་ཤེས་འགྲོ་བཟོ་ཡ་གི་ཐབས་ཤེས་བྱས་ན། ད་ཡ་ཡང་ཇ་དེ་གཉིས་སླེབས་ཚར། ཝི་ཝི་ཧི་ཧི་ཧི་ལ་ར་ཡ། ཁོ་གཉིས་གཅིག་རེད་ཤག་གཉིས་རེད་ཤག་ལབ་བསྡད་ཡོད་རེད་ཡ། ཁོ་གཉིས་ད་ལྟ་ཤི་ནི་ངོ་ཤེས་རེད། བརྟག་དཔྱད་སྐོར་བྱེད་དགོས་མ་རེད། གལ་པོ་ཅིག་མ་རེད། སྙིང་རྗེ་ངོ་ཤེས་རེད། འཛིན་གྲྭ་གཅིག་པ་ཡིན་སྲིད། ད་འཛིན་གྲྭ་གཅིག་པ་ད་གང་ཤེས། འཛིན་གྲྭ་གཅིག་པ་ཡིན་སྲིད། ཁོ་གཉིས་འགྲིག་གི་བསྡད་མི་འདུག་གཅིག་འཛིན་གྲྭ་གཅིག་པ་ཡིན་སྲིད། མི་ཁ་ཤས་འཛིན་གྲྭ་གཅིག་པ་ཡིན་སྲིད། གྲོགས་པོ་ཡིན་སྲིད་ད། སློབ་གྲྭ་ཆང་ཤིང་ཡིན་སྲིད་ད་བས། ད་གང་ལྟར་ཁོ་གཉིས་ཁ་ལག་པ་ཡང་ཁོ་གཉིས་ད། ད་ཌེ་ཊིང་གི་བྱེད་ཡ་གི་ཐབས་ཤེས་བྱེད་ཡོད་ཆ་ཆ་ར། ད་ཕར་ཚུར་ངོ་ཤེས་ད་བཏང་གི་ཡོད་ཆ་ཆ། ཉི་མ་དང་པོ་ཇ་གཏོང་ང་འགྲོ་ན་ཕེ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 ་ཁོ་གཉིས་གཅིག་རེད་ཤག་ད་ཉི་མ་གཉིས་པ་རུ་ཕེ་ཕེ་ཕེ་ཁོ་གཉིས་རེད་ལབ་ཡ་ར། ད་ཁོ་གཉིས་ངོ་ཤེས་པ་ཆགས་ད་འགྲིག་གི་མི་འདུག་བསམ་ནས་ད་མཉམ་དུ་མ་འགྲོ་བ་ཞིག་ན་ད་ཁོ་གཉིས་འཕྲོད་རེད་ཟེར་ར། ད་ཁོ་གཉིས་དེ་འདྲ་ལབ་ད་ང་ཡག་པོ་མཐོང་གི་འདུག་ར། ཕྱོགས་ཁ་ཤས་ཅིག་ང་ཡང་ཕྱི་རྒྱལ་འགྲོ་སྟངས་དེ་ཡག་པོ་མཐོང་གི་འདུག་ད། ཅིག་སོ་སོ་གི་ཌེ་ཊིང་བྱེད་པའི་སྐབས་སུ་དང་པོ་ཌེ་ཊི་ལབ་ནས་ཅིག་འགྲོ་ཡ་ད། དེ་ནས་རི་ལེ་ཤན་ཤིབ་ལབ་ནས་གཞི་ནས་འབྲེལ་བ་ཆགས་ཡ་ད། དེ་ནས་ཨིན་གེཇ་མེན་ཊི་ལབ་ནས་ལོན་ཆང་བཏང་ཡ་ད། དེ་ནས་མེ་རེཇ་ལབ་ནས་ཆང་ས་རྒྱག་ཡ་དེ་ཚོ་ཅིག་བང་ཕྱིན་ནས་འགྲོ་ཕྱིན་ན་ཡག་པོ་འདུག་ར། ལམ་སང་ཅིག་མིང་མཛད་འགྲོ་ད་ཅིག་དམིགས་བསལ་བུད་མེད་ལ་ཅིག་དཔེ་འདི་ཡོད། ཅིག་ཅིག་ཆ་འགྲོ་ད་གཉིས་གཉིས་འགྲོ་ད་ཟེར་ཡ། དེ་ཁར་འགྲོ་མ་ཆོག་ཡ་མ་རེད། མི་རེད་ངོ་ཤེས་བཟོ་ཆོག་རེད། སུ་ཡག་ག་ནི་འདི་གདམ་ཡ་ཐོབ་ཐང་ཡོད་ར་ཡ། དེ་ང་དཔེ་སྡུག་ཅག་མཐོང་གི་འདུག་ཅིག་ཅིག་རེད་གཉིས་གཉིས་རེད་ལབ་ཤོར་ར། ཨ་ནི་གཅིག་དང་ང་ཡང་འདི་ག་རེ་ག་རེ་ཡག་པོ་མཐོང་མིན་ན། ད་ང་ཚོ་མི་གཅིག་ཌེ་ཊིང་བྱེད་འབྲེལ་བ་ཆགས་པ་ད་རི་ལེ་ཤན་ཤིབ་ཆགས་ཆགས་ཆགས་འབྲེལ་བ་འགྲོ་ཆགས། ད་ཡང་ཟླ་བ་གཅིག་གཉིས་རེ་ཅིག་མ་བྱུང་དུས་ད་ཡང་དེ་ཁ་ལོར་མ་བྱུང་ད་མ་བྱུང་རེད། ལྟ་བ་མ་མཐུན་རེད་ག་རེ་ནས་ཡོང་སྲིད་ར་ཡ། ད་དེ་ལ་ཅིག་གཅིན་པ་ཅིག་གཉིས་ཀ་ད་ང་གཉིས་འགྲོ་ཡིན་ན་ཁྱོད་བུ་འགྲོ་ཡིན་ན་དེ་རྒྱབ་ལ་སྡུག་ཅག་འགྲོ་ལ་ཡ་དེ་བུ་མོ་མིང་མཛད་རོ་ཡ། ད་གཏིང་ནས་རོ་སེམས་པ་ཞིག་ད་ང་ཡག་པོ་མཐོང་མི་འདུག་ཁྱོད་རང་མི་ཚེ་ན་ཡང་རྒྱུ་ཁྱོད་རང་བུ་མོ་འདི་ལས་གཞན་པ་ར་ཡིན་ན་ང་རང་མི་ཚེ་འགྲོ་གི་རེད། དེ་ང་བྱུང་ལབ་པ་མ་ད་ཅིག་བཏང་ནས་ད་ཅིག་མིང་མཛད་ཐབས་ཤེས་བྱེད་ད་ང་འགྲོ་ནས་བུ་དེ་དཔེ་སྡུག་ཅག་ཡོད་རེད་དེ། ང་འདི་འདྲ་ལ་ཐུག་ས་མ་ར། གཅིག་པ་གཅིག་ཡང་བུ་དེ་ནས་བུ་དེ་དཔེ་སྡུག་ཅག་ནི་མ་ལབ་ན་ཡག་པོ་རེད། ཁྱོད་རང་ཡིན་བསྡད་ཡོད་རེད་ན་སྐྱིད་པོ་ཞིག་ནས་ཡག་པོ་བསྡད་ཡོད་རེད། འདི་ཅི་ལ་ཨ་ནི་སུ་སུ་སུ་འགྲོ་ཡ་རེད་མ་རེད། མ་བྱུང་ནི་ཁྱོད་རང་ཡིན་འཕྲོད་ར་དཀའ་ལས་ཅིག་རྒྱག་ཡ་ར་མ་དཀའ་ལས་བྱུང་ཡ་ལ་དཀའ་ལས་ཅིག་རྒྱག་ཡ་རེད་མ་རེད། ཨ་ནི་འདུག་ཞིག་ནས་ནི་འོང་དེ་ཌེ་ཊིང་གཅིག་དེ་འོང་དེ་ཡག་པོ་མཐོང་འདུག་ར། དེ་ནི་གཞན་པ་འགྲོ་རེད་ཤི་ད། བོད་པ་ཆོས་གཙོ་བོ་དེ་དེར་བཞག་ཇུས་གཏོགས་རོ་ཅིག་བྱེད། མི་གཉིས་འགྲོ་བ་ཙམ་གྱི་དེ་རང་གཉིས་ཅིག་འབྲེལ་བ་ཡོད་རེད་ལབ་ཤོག་དེ་ཚོ་ཡག་པོ་མཐོང་མི་འདུག་ར། དེ་ནས་ཕྱིན་ནས་གྲོགས་པོ་གྲོགས་པོ་མང་པོ་ཅིག་མཉམ་འགྲོ་ཡ་བྱེད་ཡ་ཤོག་དེ་གུ་ཡངས་པོ་བྱེད་ད་དུས་རབས་ཨོ་སི་ལེ་དོ་ཡ། ད་ང་ཤེས་ར། ང་ཚོ་བོད་པ་ནང་ལོགས་ལ་དེ་འདྲའི་ཌེ་ཊིང་ག་ཅིག་ད་མི་ཡི་ལྟ་སྟངས་མཐོང་ཤུགས་ལབ་ར། དེ་ག་ཤུ་ནི་ད་ང་རང་ཉམས་མྱོང་ཞུ་མེད་ད་ཡིན། ང་གོ་མ་ཡང་འདྲ་ཡིན་མེད་ད་ཟེར་མ་ཡིན། ཨ་ནི་ད་ལྟ་བི་ཡག་པོ་ཞུ་ཤེས་ཀྱི་མེད་ད་ཡིན་ཧང་སང་དེ་འདྲ། ཤེས་ཀྱི་མེད་ནི་ཞུ་ཅིག་ད་ཞུ་ཁེ་ཁེ་ཤེས་ག་ཅིག་ན་ཡང་དེ་ད་ང་རང་ང་བསམ་ཚུལ་བཤད་གོ་ད། ག་རེ་ལབ་ན་ང་ཚོ་བོད་པ་དེ་ནམ་རྒྱུན་ནི་ཁ་ལོར། ནམ་རྒྱུན་ནི་ག་རེ་ལབ་ན་བཤད་དགོས་འདུག་ཅིག་ཡག་ཕྱོགས་ནས་ད་སྐད་ཆ་དྲང་མོ་ཡིན་ད་ཡང་ཡག་ཕྱོགས་ནས་སྡུག་ཕྱོགས་ནས་བཤད་ན་ཡག་སྡུག་ཕྱོགས་མང་འདྲ་བཤད་ཀྱི་འགྲོ་མཚུངས་འདུག་ད། ག་ན་ཁོས་ཡག་པོ་བྱེད་འདུག་འདི་བྱེད་འདུག་ལབ་ནས་དེ་ད་ཨ་མཆོག་གོ་ཡ་ང་ད་ང་རང་རེད་ད་མི་ཁ་ཤས་ང་རང་ཐུག་ཡ་མི་ཚང་མ་ཏིས་ཉུང་ཉུང་འགྲོ་གི་རེད་འདུག་མང་ཆེ་འགྲིག་མི་འདུག་ཅིག་ཅིག་སྐྱོན་བརྗོད་བྱས་ཅིག་ད་དེ་ཏིས་མང་འདུག་ཡ། ཨ་ནི་མཐོང་སོང་ད་ཡ་ཡག་པོ་བཤད་ནས་ཡོད་སྲིད་ད། ཡིན་དུས་སྐབས་སུ་ད་ཡིན་གཅིག་མིན་གཅིག་ད། ད་སོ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 ་མི་ཚེ་དུས་ཚོད་གཅིག་ད་ང་ཚོའི་འགྲོ་ཡོད་ན་ད་ལྟ་ད་དངོས་གནས་འོ་ར་སོ་སོ་ནང་ཟིན་ནས་ད་སོ་སོ་དུས་ཚོད་གཅིག་སླེབས་དུས་སྐབས་སུ། དེ་ནས་ཁ་ལ་སོ་སོ་རོགས་པ་འཚོལ་ཡ་རེད། ལྟ་བ་མཐུན་མིན་སླེབས་སྲིད་རེད། མི་དེ་ཡག་པོ་ཡོད་མེད་ལྟ་དགོས་རེད་མ་གཏོགས་དང་པོ་ནས་ཁོ་རང་མཐོང་བ་དང་དེ་སང་ཉིན་དེ་སང་ཉིན་གནངས་ཉིན་མཐོང་བ་དང་ཆང་ས་རྒྱག་དེ་ནས་ཁ་ཐུག་ནི་ཟླ་བ་གཉིས་དེ་འདྲའི་ཆང་ས་རྒྱག་ཡ་འགྲོ་དེ་འདྲའི་ད་ཡོང་སྲིད་མ་རེད་ར། སྲིད་ན་མ་རེད། ལོ་ལོ་བྱས་ནས་ལོ་40་50་དེ་གཉིས་དེ་ཚོ་ཡིན་ན་བས་དེ་སང་ངས་རྗེས་ལ་མ་བྱུང་བ་ཡག་པོ་མ་བྱུང་བ་དེ་འདྲའི་ཧང་སང་ཡ། གྲངས་ཀ་ལ་བརྩིས་ན་ཧང་སང་མང་པོ་ཡོད་ར། དེ་བྱས་ནས་ནི། དེ་བྱས་ནས་ཉམས་མྱོང་ལ་བརྩིས་ནས་ནི་ང་ག་རེ་ལབ་ཡ་ར། སོ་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 ག་རེ་བྱས་ན་འགྲིག་གོ་ར་ད། དེ་ཅི་ནས་འགྲིག་གོ་རེད་ད། དེ་ནས་ད་བོད་པ་བོད་པ་ལས་སོ་སོ་སྤྱི་ཚོགས་སྤྱི་ཚོགས་ལས་བོད་པ་ཚང་མ་ཏག་ཏག་འགྲོ་གོ་རེད། གཞོན་སྐྱེས་ཡིན་ན་རེད་མིན་ན་རེད་གང་ཡིན་ན་རེད། སོ་སོ་གི་དེ་ལས་གནས་སྟངས་ལ་དཔག་པའི་ས་ཆ་ལ་དཔག་པའི་མི་དེ་ཚོ་ཡང་ཅིག་ཞུ་ཅིག་ཕྱི་རྒྱལ་ནང་ཞིག་མ་ཞིག་བྱེད་གོ་མ་ད་ཏག་ཏག་བྱེད་འགྲོ་གོ་སོ་སོ་སྐད་ཆ་བཤད། སྐད་ཆ་བཤད་དེ་འདི་ག་ལེ་ག་ལེ་བང་རིམ་སོ་སོ་འགྲོ་སྟངས་འགྲོ་བྱོས་ར་དེ་ལས་དཔག་པའི་ཏག་ཏག་འགྲོ་གོ་ད་ཡིན་ན་ཡང་། ཁོ་གཉིས་ཡང་ཉི་མ་གཅིག་གཉིས་སྐད་བཤད་ཅིག་ཞུ་ཞུ་ཅིག་མ་ཁྱབ་བསྒྲགས་བཏང་དགོས་ཡ་འགྲོ་ད་ཡང་ཅིག་མ་འཆམ་ན་ཁྱབ་བསྒྲགས་བཏང་དགོས་ཡ། དེ་ད་ཅིག་ཁོ་གཉིས་ལ་སྡུག་ཅག་ལབ་ཡ་དེ་འདྲ་ངས་བྱས་ན་ཡག་པོ་ཡོད་བསམ་གི་མི་འདུག་ར་ཡ་ག་ཅི་ལབ་ན། དངོས་གནས་ཁོ་ར་དེ་འདྲས་ད་ཤེས་ཆགས་ནས་བསྡད་ས་ས་ཆ་ག་ཡིན་ན་རེད་ལབ་ཡ་ལན་ད། འདི་ཚོ་ལ་ནི་དེ་འདྲས་སྡུག་ཅག་སྡུག་ཅག་ལབ་བསྡད་ན་ཡིན་ཀྱང་མུ་མཐུད་ནས་བྱེད་དགོས་རེད། མི་ལ་ནི་དེ་ཆུང་ཆུང་ཡིན་ད་ནི་ལོ་ཆུང་ཆུང་ཡིན་ན་མི་ཚེ་སྐྱེ་ཚར་བ་ལ་སྐྱེ་སྐྱེ་བསྡད་མ་བདེ་བོ་རེད། སོ་སོ་མཚམས་མཚམས་མི་གཞན་པ་མཉམ་དུ་ད་ཆགས་ན་ཡང་ལྟ་བ་མཐུན་ཕྱོགས་རེད་ལངས་ཕྱོགས་རེད། ཉི་མ་དེ་ཟ་འཐུང་ཨ་ནི་རེད་ད་ཆུ་ཚོད་24་དེ་འདྲས་མཉམ་བསྡད་དེ་ག་སོ་སོ་མ་ཐོན་ན་ག་འདྲ་བདེ་བོ་ད། དེ་ག་ལབ་ན་སོ་སོ་འདོད་མ་ཅིག་ཉེ་རོགས་གཅིག་པ་ལབ་ར་ཉེ་རོགས་གཅིག་པ་འདི་མ་རེད། ཉེ་རོགས་གཅིག་པ་ལོ་གཅིག་གཉིས་དེ་འདྲས་བྱེད་ཤི་མ་རེད། སློབ་གྲོགས་གཅིག་པ་འགྲོ་མ་རེད་མི་ཚེ་གཅིག་གི་སྐད་བཤད་གོ་ར། ཨ་ནི་དེ་དེ་མཐུན་བྱེད་སོ་སོ་གཉིས་ཀ་ཕ་གཅིག་ལ་ཚུར་གཅིག་ལ་ག་ལྟ་བ་མཐུན་ཕྱོགས་ཁོས་ངའི་སྐད་ཆ་ལབ་ན་ཁོས་ག་འདྲ་བྱེད་འདུག་ང་རླུང་ལངས་འདི་ཁོ་ག་འདྲ་བྱེད་འདུག་ཁོ་རླུང་ལངས་འདི་ང་ག་འདྲ་བྱེད་ག་ང་གཉིས་སྐད་ཆ་གི་དཀྱིལ་མ་ལ་དཀའ་ངལ་ལོ་བྱུང་ན་ང་རང་གཉིས་ག་འདྲ་སེ་བྱེད་ཡིན། ཡིན་ན་ཡང་མོ་ཤུགས་གཅིག་ཤུགས་གཅིག་ད་ག་ལ་ཤུགས་ཤུགས་རྒྱག་དེ་གཞན་པ་དེ་དེ་བསྡད་ན་ད་སོ་སོ་ཡིན་ད་མོ་འགྲོ་ཡིན་ན་ཡོང་གི་མ་རེད་ད། ཡོང་གི་མ་རེད་བསམ་ན་མ་ཡོང་ན་ཡོང་གི་མ་རེད་ལ་མཚམས་བཞག་དེ་ལ་ཡང་ཤུགས་འགྲིག་མ་འགྲིག་འགྲོ་གལ་མི་འདུག་ཨ། དེ་དུས་ཚོད་རྒྱུན་རིང་མ་རེད་སུ་ཡིན་ན་ལྟ་ཡི་ར་སོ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 ། ད་ང་འགྲོ་ཡིན་ན་ག་བསམ་ན་ན་ང་ཚོ་ཚང་མ་ད་ལྟ་སྐབས་སུ་འདྲ་ཡིན་དུས་ལྟ་ཡ་གལ་ཆེ་ཤོས་རེད་བསམ་གི་འདུག་དྲང་པོ་བཤད་ན། ཉི་མ་གཅིག་མི་ཚེ་ཐག་ཆོད་དེ་ནས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལ་དེའི་སྐབས་སུ་དེ་ནས་དཀའ་ལས་ཁག་པོ་བྱུང་བྱུང་རེད་བསམ་འདུག་ནས་དེ་བཞིན་དེ་ང་ག་རེ་ལས་ན་མི་སུ་མི་སུ་ཡིན།